གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། མུ་མཐུད་དུ་ནགས་ཚང་ཞི་ལུའི་གཏམ་རྒྱུད་ལ་གསན་རོགས། ལེ་ཚན་34་པ། ན་ཡ་ཁྱིམ་ནས་ཞོ་འཐུང་། ལྕང་མ་ཁ་ནས་ལུག་འཕྲོག་དབུས་པ་སྔར་ལྟར་བཤར་འདུག་ལ། ཨ་ནེས་ཕ་དྲིན་ཅན་ལ། ད་ནི་དགྲ་བོད་རྒྱལ་ས་ཐོག་ཐོན་ནི་རེད་ཟེར་གི། ཁྱོད་མཉམ་པོར་ཞོག་གོ། ཟེར་བར་ཕ་དྲིན་ཅན་གྱིས། དྲག་ནི་རེད། བོད་རྒྱལ་ནང་ང་ཁ་ཏ་ཆ་རེ་ཡོད། ཟེར། ཉིན་གུང་འདུག་སར་ཐོན་དུས་ཕ་དྲིན་ཅན་གྱིས་རྒན་པོ་ལག་མགོ་གཉིས་ན་མཛུབ་གུ་མེད་པ་ཞིག་ཁྲིད་ཡོང་། རྒན་པོས་རྟ་ལྕག་ལག་སྐེ་ལ་བསྐོན་ནས་དབུགས་རིང་རྔུལ་ཤིན་ཅན་ཞིག་ཁུར་ཏེ། དུ་བ་འཐེན་དུས་ལག་པ་གཉིས་ཀྱི་བར་ལ་བཅིངས་ནས་འཐེན། ཁོ་གཉིས་ཟ་འཐུང་ཚར་རྗེས་རྟ་བཞོན་ནས་མཉམ་དུ་བུད་སོང་། དགོང་མོ་ཕ་དྲིན་ཅན་གྱིས་མར་ཆུར་ཅུང་རེ་ཁྱེར་ནས་ཡོང་ལ། ཁོས། དེ་རིང་རྒན་པོ་ངའི་ཁ་ཏ་དཔེ་མེད་ཞིག་ཡིན། མིང་ནི་ཧོར་སྡུག་ལག་ལོ་ཟེར་ནི་རེད། ཁྱོད་གཉིས་ཀས་རྗེས་ནས་ངོ་ཤེས་དགོ་ནི་རེད། ཟེར་བར་ཨ་བོ་འཇའ་པས། དེ་ད་ཤེས་གི་ཡ། ལག་པ་ཐོ་ཐོ་ཅན་ཞིག་རེད། ཟེར། ཕ་དྲིན་ཅན་གྱིས། ཁོ་ནི་ས་ཆ་འདི་ནས་ཇག་རྐུན་རྒོད་པོ་ཞིག་རེད། ཁོ་ནི་སྐད་ཆ་བཤད་ཚར་ན། བོད་རྒྱལ་ནས་ཇག་རྐུན་སྐྲག་དགོ་ནི་མ་རེད། ཟེར། དེ་རིང་ཉིན་གུང་དབུས་པ་བཤར་འདུག་སྐབས་ཉི་མ་ཧ་ཅང་ཚ་ལ། ཐང་ཚིག་ལམ་ཡར་ངོའི་རི་རྩ་ན། ཁྱིམ་ཚང་གཉིས་གསུམ་བསྡད་འདུག་ཨ་ནེས། ནུས་ཁོ། ཁྱོད་ཀྱི་ལག་ན་ཁ་མོག་ཡོད་ཐལ་མོ། སོང་ནས་ཞོ་ཞིག་ཉོ་ཨེ་ཡོང་། ཟེར་བར། ངས་ཨོ་ཡ། ཟེར་ཞོར་དུ་ཨ་བོ་འཇའ་པེ་ལ། ཨ་བོ་ཁྱི་རྒྱུག་ན་ཁྱོད་ཤོག་མིན་ང་འཛིན་རྒྱུ། ཟེར་བར། ཨ་བོས། ཨོ་ཡ། ཨ་ནེ་ངེད་གཉིས་ཀས་འདི་ནས་ལྟ་འདུག་ཟེར། ངས་ལམ་ལྟག་ཡར་སོང་ནས་ལག་གཡུག་བྱས། དེ་རུ་ཁྱིམ་སྒོ་ནས་ལྟ་མཁན་བྱིས་པ་རེ་དང་། ནག་ཆག་ཞིག་ངའི་རྩིབ་ཏུ་ཡོང་། ངས། ཨ་ནེ། ང་ལྷ་ས་འགྲོ་ནི། ཞོ་འཐུང་བསམ་གི། ཞོ་ཐུག་པ་རེ་ཨེ་བླུག་ཟེར་བར། ཞི་མོ་ཞིག་ཁྱིམ་ལ་སོང་སྟེ་ཞོ་དཀར་ཡོལ་གང་ཁྱེར་ཡོང་། ངས་ཞོ་དེ་ཞྭ་ནང་དུ་བླུགས་ནས་དཀར་ཡོལ་ལ་ལྕེ་ལྡག་བྱས། ཞི་མོ་དེས། ཞོ་མི་འཐུང་བ། ཞྭ་ནང་ལ་བླུགས་ནས་ཅི་དགོས། ཟེར། ངས། ང་གཅིག་པུ་འཐུང་མི་ཉན། ད་རུང་ཨ་མ་ཨ་བོ་གཉིས་བླུག་དགོ་ནི་རེད། ཟེར་བར། མོས། དེ་ཁྱོད་ཀྱིས་འཐུང་ད། ངས་ཁྱོད་ལ་ད་རུང་ཁུར་ཡོང་། ཟེར་ཞོར་དུ་ཁྱིམ་ལ་སོང་ནས། ཞོ་རག་ཅོག་གང་ཁྱེར་ཡོང་། ངས་དཀར་ཡོལ་ཕྱེད་ཙམ་འཐུང་། ཡང་ལྷག་མ་ཞྭ་ནང་དུ་བླུགས། ངས་ཡང་ཁ་མོག་ཞིག་བླངས་ནས་ཞི་མོར། ཨ་ཆེ། ཁྱོས་ཞོ་བླུགས་ནོ་ཁ་དྲོ། ང་ཨར་ཅོ་དེ་མིན་ཅི་ག་མེད། ཁ་མོག་འདི་བླ་བྲང་རྒྱ་གཟི་ངོ་མ་རེད། འདི་ཁྱོད་ནི་སྟེར། ཟེར་ནས་རོལ་རྩེད་བྱས། དེ་དུས་ནག་ཆག་དེས་ཁ་བླངས་རྗེས། ཡང་ཞི་མོ་མངགས་ཏེ། མར་ཅོག་ལི་ཆེ་ཞིག་ཁྱེར་ནས་ཐོན་ལ། མོས། ཡ་བུ་ཆུང་། མར་འདི་ཕྱེད་ཀ་ཁྱོས་ཟོས། ཕྱེད་ཀ་ལྷ་ས་ཇོ་བོའི་ཚེ་འབུལ་ལ། ཁ་གསབ་རེ་བྱས་ཤོག་ཟེར། ངས། ཨོ་ཡ་ཨ་ནེ། ཟེར་ཞོར་དུ་ཡང་མོ་ལ་ཁབ་ཅིག་བྱིན། དེ་ནས་ང་རང་ཕྱིར་ཨ་ནེ་ཁོ་གཉིས་ཡོད་སར་ཡོང་ལ། བྱིས་པ་ཚོ་དང་ནག་ཆག་དེས། ཨོ་བུ་ཆུང་། ད་ཁྱོད་ཚེ་རིང་ལོ་བརྒྱ། ཟེར་ནས་འབོད་བཞིན་འདུག་དེ་ལྟར། ཡང་ཞོ་ཐེངས་གཅིག་འཐུང་རྒྱུ་ཡོད་སོང་། གསན་པ་པོ་ལྷན་རྒྱས། མུ་མཐུད་དུ་ལེ་ཚན་34་པ་ལ་གསན་རོགས། དགོང་མོ་འདུག་སར་ཐོན་དུས་ཕ་དྲིན་ཅན་གྱིས་ང་རང་རྟ་འཕོང་བཞག་ནས། ངེད་གཉིས་ཁ་ཏ་ཚང་ནས་རི་ཉིལ་འགྲོ་ཟེར་ནས་སོང་། ཅུང་མ་འགོར་བར་རི་འདབས་ཤིག་ན། སྦ་གུར་གཉིས་ཕུབ་ཡོད་པའི་ཁྱིམ་ཚང་ཞིག་ལ་ཐོན། ཕ་དྲིན་ཅན་གྱིས། ནུས་ཁོ། འདི་ཡང་ངའི་ཁ་ཏ་དཔེ་མེད་ཚང་ཞིག་ཡིན། སྐྱེས་པ་ཆོས་སེམས་ཟེར་ནི་རེད། སེམས་ནང་བཟུང་དགོ། ཟེར། ཁྱིམ་ལ་ཐོན་ནས་ཕ་དྲིན་ཅན་དང་རྒན་པོ་གཉིས་ཀྱིས་ཁ་བརྡ་མང་བོ་བྱས། ང་ལ་ཇ་བླུགས། ལོ་ཚོད་ང་འདྲ་བའི་ཞི་ལི་ཞི་མོ་གཉིས་ཡོད་པ་ངའི་རྩིབ་ཏུ་བསྡད་ནས་ང་ལ་སྐད་ཆ་མང་བོ་བཤད། ངེད་ཚོ་ཕན་ཚུན་སྐད་མང་བོ་ཞིག་མི་གོ་བར་ཁོ་གཉིས་དགའ་རྒྱུ་མང་བོ་ཡོད། ང་ལ་དཀར་ཡོལ་ཆུང་ཆུང་ཞིག་གི་ནང་དུ་རྩམ་པ་མགོ་ཐོག་མགོ་སྤུངས་ཤིག་བྱིན་ལ། ངས་རྫི་མི་ཐུབ་པར་མགོ་ནས་ལྕེ་ལྡག་བྱས་ནས་བསྡད། བྱིས་པ་གཉིས་ང་ལ་དགའ་ནས་འགྲེ་ལོག་བྱེད་འདུག་དེ་དུས་ནག་ཆག་དེས་ང་ལ་རྫི་རོགས་བྱས། ཡང་ཞོ་དཀར་ཡོལ་གང་བླུགས། ངས་ཅུང་འཐུང་རྗེས་ལྷག་མ་ངའི་ཅ་ནའི་ནང་བླུགས་ནས་རུམ་ལ་བསྡུས། ནག་ཆག་དེས། ཁྱོས་མི་འཐུང་ཅི་དགོས་ལེ། ཟེར། ངས། ངའི་ཨ་ནེ་དང་ཨ་བོ་གཉིས་ནི་ཁྱེར་རྒྱུ་ཟེར་བར་མོས། འོ་འདི་ཁྱོད་ཀྱིས་འཐུང་ཞོག་ཅེས་ལོ། ཨ་མས་ཁྱོད་ཁུར་རྒྱུ་བྱིན་ན་ཟེར། ཕ་དྲིན་ཅན་ངེད་གཉིས་འགྲོ་རན་དུས་ནག་ཆག་དེས་ལུག་གི་གྲོད་པའི་ནང་ཞོ་གང་བླུགས་ཡོད་ལ། ད་རུང་ལུག་ཤ་ཁོག་སྟོད་གཅིག་མར་ཆུར་སོགས་མང་ཙམ་བྱིན། ངས་ཡང་མོ་ལ་ཁ་མོག་གཉིས་གསུམ་ཞིག་བྱིན། མོས། ཅི་འདྲའི་ཁ་ཡག་པ། ད་ཨེ་ཡོད། ཟེར་བར་དེ་དུས་ཕ་དྲིན་ཅན་གྱིས། ནས་ཀོ་ད་ཨེ་ཡོད། ཡོད་ན་སྦྱིན་ཤོག་ཟེར་བས་ངའི་སློག་པའི་གོང་བ་ཁ་ལ་ཁབ་གཉིས་གསུམ་འཛེར་ཡོད་པ་བླངས་ནས་བྱིན། དེ་དུས་ཁོང་ཚང་རྒན་པོས། ཨ་ཧ། ཁྱོས་ཞུ་རུ་ལག་སྟོང་ཕུད་བཞག་ཐལ། ཟེར་ཞོར་དུ་ང་ལ་དངུལ་དཀར་བོ་གཉིས་སྦྱིན་སོང་། ངས། འོ་ཁྱོད་ཁ་དྲོ། ཟེར་བར་ཁོས། ཕྱིན་ཆད་ངེད་ཚང་ཤོག་གོ། ཁྱོའི་ཕ་ངེད་གཉིས་ན་ཡ་རེད། ངའི་བུ་ཁྱེད་གཉིས་ལག་ཆགས་ན་ན་འཇོག་དགོ་ནི་རེད། ཅེས་ཟེར། མི་འགྲིག་ཁ་ཕ་དྲིན་ཅན་ངེད་གཉིས་ཀྱིས་ཤ་དང་ཞོ། མར་ཆུར་སོགས་ཁྱེར་ནས་ཁྱིམ་ལ་ཐོན། ཨ་ནེ་ཨ་བོ་འཇའ་པེ་གཉིས་ཀྱིས་ལམ་ནག་སྒོ་ནས་སྒུག་འདུག་ལ། ཨ་ནེས། འོ་ངུར་སོ་ཅིག་སྐྲག་ཐལ། ཁྱོད་གཉིས་ཡོང་རྒྱུ་མེད་ནི་ཅི་རེད། ཟེར། ངས་ཨ་ཕས་སྐད་ཆ་བཤད་ནས་འགོར་ཐལ། ཞེས་དེ་རིང་རི་ནང་སོང་རབས་བཤད། དེ་རིང་མཁར་གཞུང་དུ་ཐོན་པ་ན། དབུས་པ་ཚོ་འདི་ན་ཚྭ་ལེན་རྒྱུ་ཡོད་ཟེར། ན་གཞུང་ཆེན་པོ་ཞིག་ནས་འགྲོ་དགོས་ལ། གཡས་ཕྱོགས་ན་རྫ་རྒྱུད་ཁམ་པ་རིང་བོ་ཞིག་ཡོད། རོགས་པ་ཚོ་འདི་ནི་མཁའ་རི་རྫ་རྒན་རག་པ་རེད་ཟེར། ད་ནངས་ནམ་ལངས་དུས་ཁངས་ཅུང་བབས་ཡོད་པས་དེ་རིང་གནམ་ངོ་ཧ་ཅང་ཡག་ཅུང་ཙམ་འགོར་རྗེས་ཕ་དྲིན་ཅན་གྱིས་ལམ་ཁ་ནས་སྒུག་ཡོད། ཁོས་ཚྭ་དམར་བོ་ཅུང་བླངས་ཡོད་པ་ཨ་ནེའི་ལག་ཏུ་བཞག་ངེད་ཚོ་འགྲོ་འདུག་སྐབས། ཐང་ཚིག་རི་འདབས་ལྟེ་ལི་གཉིས་ཀྱི་བར་ནས་སྤྱང་ཁུ་10ལྷག་གིས་ལུག་ཁྱུ་ཞིག་ཡར་བདའ་མར་བདའ་བྱས་ནས་དེ་བཞིར་གསོད་བཞིར་བྱེད་པར་ཕར་བལྟས་ན་ལུག་སྟོང་ཚོ་ཙམ་ཡོད་པ་འདྲ། ཕ་དྲིན་ཅན་གྱིས་རྩིབ་ན་ཡོད་པའི་བྱ་མི་དྲུག་བདུན་ཁྲིད་ནས་སྤྱང་ཁུ་མ་གསོད། བུ་ཤེད་ཆེ་ཡ་ལུག་འཕྲོག་ཐུབ་ན་རེད། ཟེར་ཞོར་དུ་རྒྱུགས། ཨ་བོ་འཇའ་པས་རྟ་རྒན་ཇོ་ལ་ཞོན་ནས་རྒྱུགས་སོང་། ཨ་ནེ་ངེད་གཉིས་ཀྱིས་གཡག་རྒན་ཚོ་ལ་རྩྭ་ཟ་རུ་བཅུག་སྟེ་སྒུག་བསྡད། ཕ་དྲིན་ཅན་ཁོང་ཚོས་རི་སྐེད་ནས་བོ་མང་བོ་འཕངས་པས་སྤྱང་ཁུ་རི་བྲོས་སོང་ལ། ཁོང་ཚོ་ལུག་དེད་ནས་ཐང་ཐོག་ལ་ཐོན་སོང་། དེ་དུས་ཡང་བྱ་མི་རེ་གཉིས་ཐོན་ཡོང་ལ། དེ་ནི་ལུག་བདག་རེད་ཟེར། ཅུང་ཙམ་ནས་ངེད་རོ་མི་ཐམས་ཅད་ཀྱིས་མི་རེས་ལུག་རོ་རེ་ཞབས་བཏགས་བྱས་ནས་ཐོན་སོང་། ཨ་བོ་འཇའ་པས་ལུག་རོ་ཞིག་ཞབས་བཏགས་བྱས་ཡོད། ངེད་ཚོ་དེ་རུ་བསྡད་ནས་ལུག་བཤས། ཁྲག་དང་རྒྱུ་མ་བླངས། དེ་དུས་ཨ་བོ་འཇའ་པས། མདང་ཁངས་བབས་དུས་དེ་རུ་ལུག་སྟོང་ཚོ་ནང་ཡོད་ནི། སྤྱང་ཁུས་དེད་སོང་ནི། ད་ནངས་མི་ཧ་མ་གོ་ཞིག་ད་ནངས་རྗེས་དེད་ནས་ཡོང་དུས་ལུག་300ནང་སྤྱང་ཁུས་བསད་ཡོད་ཞིག་170ལྷག་ལམ་ཁ་ན་རྨས་ཡོད་ཟེར། ངེད་ཚོས་ལུག་དེད་ནས་ཁོ་ཚོ་རྩིས་སྤྲད་དུས། ཁོ་ཚོ་དགའ་ནས་དྲིན་ཆེན་ཚོ་ཟེར། མི་རེར་ལུག་རོ་གཉིས་རེ་སྦྱིན་ཟེར། དེ་དུས་ཨ་ཕས། ལུག་རོ་རེ་རེ་སྦྱིན་ན་ཁ་དྲོ། དེ་མིན་མི་དགོས་ཟེར་བར་ངེད་ཚོ་མི་རེས་ལུག་རོ་རེ་རེ་ཁྱེར་ཡོང་ནི་ཞེས་བཤད། དགོང་མོ་འདུག་སར་ཐོན་དུས་ངེད་ཚོས་ཇ་བསྐོལ། ཤ་བཙོས་ནས་གུར་སྒོ་ནས་བསྡད་དེ་བཟའ་འཐུང་བྱས། ཕ་དྲིན་ཅན་གྱིས། ཁྱོད་གཉིས་ལྟོས་ད། ལག་གཡས་པའི་རི་སྐེད་ན་བྲག་རི་ནག་མདོག་ཞིག་ཡོད་པ། མཁའ་རི་དངུལ་དཀར་སྒྲོལ་མ་རེད། རི་ཆེ་ནི་མ་རེད་ད། མིང་གྲགས་ཆེ་ནི་རེད་ཟེར། དུས་རྒྱུན་ལམ་ནས་འགྲོ་དུས། ཕ་དྲིན་ཅན་གྱིས་ལམ་གྱི་རི་མགོ་རེ་རེ་དང་ཉག་ལ་རེ་རེ་བཞིན་ས་མང་རི་མང་བདམས་པ་ཨ་བོ་འཇའ་པས་ངེད་གཉིས་ལ་བཤད་ནས་བློར་བཟུང་དུ་བཅུག་པ་རེད། དེ་བས་ཨ་བོ་འཇའ་པས་ས་མང་རི་མང་མང་བོ་ཤེས་པ་རེད། ངས་རི་གྲགས་ཆེན་རེ་གཉིས་ལས་མི་ཤེས། ཕ་དྲིན་ཅན་གྱིས། ལམ་ནས་འགྲོ་དུས་མིག་གིས་རྒྱང་གི་གཡས་གཡོན་གྱི་རི་མཐོ་ས་ལ་ལྟོས། རི་ངོ་ཤེས་ནི་ཆེ། ཉག་ལ་རེ་བརྒྱབ་ན་ཉག་ཁ་ནས་ཕྱིར་ལྟ་ཆེ། ད་ལྟ་ཡོང་སའི་ས་ངོ་ཤེས་དགོ་ནི་རེད། འགྲོ་ས་འདུག་ས་སེམས་ན་བཟུང་ད། རྗེས་ནས་མཁོ་ནི་རེད་ཟེར། ངས། ཨ་ཕ། ཁྱེད་ཚོ་དེ་རིང་སྤྱང་ཀི་ཨེ་བསད་ཟེར་བར། ཕ་དྲིན་ཅན་གྱིས། དབུས་པ་ཡར་འགྲོ་དུས་ར་འབུ་རི་དྭགས་གསོད་ཆོག་ནི་མ་རེད། རེ་རེ་བསད་ན་སྟོང་སྡུག་ཡོད་ནི་རེད་ཟེར་གི། དུས་རྒྱུན་ཡིན་ན་དེ་རིང་སྤྱང་ཀི་ཆ་རེ་གསོད་རྒྱུ་སླ་མོ་རེད་ཟེར། སྤྱང་ཀི་ཆི་མོ་ཞིག་ཡོད་གི་ཞེས་དྲིས་པ་ན། སྤྱང་ཀི་30ནང་ཡོད་ནི་འདྲ་རེད་ཟེར། དབུས་པ་ཡར་འགྲོ་བས་གཅིག་བསད་ན་སྟོང་སྡུག་ཡོད་ནི་ཟེར་ཡོད་ཟེར་བ་ངས་ཀྱང་གོ་མྱོང་། ངེད་ཚོ་སྔ་མོ་འགྲོ་དུས། ལམ་ནང་གང་ས་གང་དུ་ཝ་སྦེ་དང་སྤྱང་ཁུ། བྱ། དགོ་བ། དྲེད་མོང་སོགས་རི་དྭགས་རྩིབ་ནས་ཕར་འགྲོ་ཚུར་འཇུག་བྱེད་ཅིང་། གསོད་མཁན་གཅིག་ཀྱང་མེད་པས་ཧ་ཅང་ཡག་པོ་རེད། འོན་ཀྱང་། དགྲ་ཇག་གིས་འཇུག་ན་མི་རྟ་མང་བོ་གསོད་རྨས་བྱེད་འདུག་དེ་ནི་ཕལ་ཆེར་མི་ཚོའི་རང་སྲོག་རང་རྒྱུད་ལ་ཐུག་པའི་རྐྱེན་གྱིས་སྟོང་སྡུག་ཡོད་པ་མ་དྲན་པ་དང་ཡང་ན་དྲན་ཀྱང་མི་རྒྱག་མི་གསོད་ཁག་མེད་ཡིན་རྒྱུ་རེད། དེ་མིན་སུས་ཀྱང་ལྷ་ས་མ་ཐོན་གོང་ནས་སྟོང་སྡུག་མང་བོ་ཞིག་མགོ་ལ་ཁུར་མ་དགོས་ན་དགའ་རྒྱུ་རེད། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ།